ང་མ་གིའི་ཕ་ཡུལ་ལ་ཡ། ཨ་ནི་ཅིག་ཏཱ་ལའི་བླ་མའི་ཡང་སྲིད་ལ་དོ་སྣང་སོགས་ལ་ད་དོགས་པ་བྱས་པ་ཅིག་གིས་སྤུ་གུ་གསུམ་ཡོད་རེད། ཨ་ནི་སྤུ་གུ་གཅིག་དེ་གྲོངས་པ་རེད། དེ་ནས་སྤུ་གུ་གཉིས་ལྷག་བསྡད་པ་རེད། ཨ་ནི་སྤུ་གུ་གཅིག་པོ་དེ་ཟི་ལིང་དམག་འཁྲུག་ཞིག་ཐུག་པའི་ཁ་ཐུག་ལ་ཞེ་པོ་ཅིག་ཞེད་སྣང་བྱེད་ཀྱི་ས། ཡང་ཞེད་སྣང་ཞེ་པོ་བྱས་པ་གང་ཞིག་ལ་བྱི་རིལ་རས་པའི་ཁ་ཐུག་ལ་རྦད་དེ་འབར་རྐྱང་བརྒྱབ་ནས་ཨ་ནི་བྱས་སོང་དེ་འདྲ་ཟེར་གྱི་འདུག་ཧམ་པ་ཚ་པོ་ཞེ་པོ་ཅིག་དེའི་གཞུག་དེ་ང་ཐུག་པ་རེད། ང་ཐུག་དུས་ཙ་ནས་ངས་ཟི་ལིང་དམག་འཁྲུག་ཞིག་ཐུག་པའི་ཁ་ཐུག་ལ་ཅིག་གི་ཞེད་སྣང་བཟོ་འདྲ་འདི་ཁྱོན་བྱེད་ཀྱི་འདུག་ས། ང་དཔེ་རྫིག་པོ་རུ་ཞེ་དྲག་ཅིག་བསྡད་སོང་ས། ཨ་ནི་བྱི་རིལ་བསྟན་པའི་ཁ་ཐུག་ལ་ཡ། ངས་བྱི་རིལ་གཅིག་དྲུག་གཅིག་དེ་ཨ་མ་ལགས་ལ་ཕུལ། གཅིག་དེ་ང་རས་བཟས། འདོད་ཆུང་ཆོག་ཤེས་ཀྱི་བཟོ་རེད་ད། སྤུ་གུ་ཆུང་ཆུང་ཅིག་གིས་ད་འོ་དེ་འདྲ་ཅིག་བྱས་ཤག་ཨ་ནི་ཟི་ལིང་དམག་འཁྲུག་ཞིག་གིས་ད་ཕལ་ཆེར་ཏཱ་ལའི་བླ་མའི་ཡང་སྲིད་འདི་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས། ཞེས་ཏཱ་ལའི་བླ་མའི་ཡང་སྲིད་ལ་ངོས་འཛིན་བྱེད་མཁན་དང་པོ་རུ་འདི་ཟི་ལིང་དམག་འཁྲུག་ཞིག་ཆགས་བསྡད་པ་རེད་ད། ང་སྐྱེ་སའི་གྲོང་གསེབ་དེ་ཟི་ལིང་པའི་དེ་ཧུ་ཧུ་དེ་འདྲའི་དགའ་རོགས་ཡོད་རེད། དེ་འདྲའི་ཅིག་གི་ད་གནས་ལ་སྐྱེས། དེ་ནས་ཆོས་ཀྱི་བག་ཆགས་ཡག་ཏུ་སད་བསྡད་མཁན་ཅིག་གིས། ཨེ་ནི་ལྷ་ས་ཡ་ང་འབྱོར་བའི་ཁ་ཐུག་ལ་ཡ་ཨེ་ནི་གནས་ཆུང་ཆོས་སྐྱོང་གཞུང་འབྲེལ་རེད། འདོད་རྒུ་ཐང་ལ་ཡ་གནས་ཆུང་ཆོས་སྐྱོང་ཡ་སྐུ་ཕེབས་ནས་ཡོང་བའི་ཁ་ཐུག་ལ་ང་ཞེད་སྣང་ཁྱོན་ནས་མ་བྱུང་། ཅིག་ངོ་ཤེས་ཡིན་པའི་བཟོ་འདྲ་ཅིག་གིས་དགའ་བོ་རུ་བྱས། བྱས་ནས་ཨོ་དེ་དུས་ད་འབྲས་སྤུངས་ཀྱི་ད་རྒན་སྟོང་དཔོན་ཡིན་པ་འདྲ། རྒན་སྟོང་དཔོན་གྱིས་ད་ཆེད་མངགས་ཕ་གིར་གཟིགས་ག་ཕེབས་འདུག་ག་འདོད་རྒུ་ཐང་ལ་ཡ། ང་ཕ་གིར་འབྱོར་གནས་ཆུང་སྤྱན་འདྲེན་བཏང་ནས་ཡོད་པའི་ཁ་ཐུག་དེ་ཆེད་མངགས་གཟིགས་ག་ཕེབས་ཤག་ཨེ་ནི་གནས་ཆུང་ཆོས་སྐྱོང་ཡ་འཁྲུལ་མེད་རེད། སྐབས་དེར་ཡང་ཏོག་ཙམ་གྱི་གླེང་གཞི་རུ་ཕྲན་བུ་ཅིག་བྱུང་བ་རེད། སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡང་ལུང་བསྟན་འདྲ་མི་འདྲ་མི་འདྲ་ཏོག་ཙམ་བྱུང་བ་རེད། བྱས་ནས་གླེང་གཞི་ཅིག་ཆགས་བསྡད་ཡོད་རེད། ཨེ་ནི་རྒན་སྟོང་དཔོན་གྱིས་གནས་ཆུང་ཆོས་སྐྱོང་ཡང་འཁྲུལ་མེད་རེད་ཤག་ཨེ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཡང་འཁྲུལ་མེད་རེད་ཤག་ད་དགའ་པོ་བློ་བདེ་པོ་ཞེ་པོ་བྱུང་ཟེར་ནས་གསུངས་འདུག་ག་བྱས་ནས་འོ་ད་ང་ཕ་ཡུལ་ནས་ཡར་སླེབས། ཨ་ནི་རྒྱལ་དབང་གི་བཞུགས་ཁྲིའི་སྒང་ལ་མ་འཁོད་གོང་ལ་ཡར་ཅིག་དབུས་ནས་ཚད་ཐུབ་ཀྱི་སྐྱེས་བུ་ཚོས་ཅིག་ཆ་འཇོག་རོགས་ཏོག་ཙམ་ཡོང་བསྡད་པ་ཅིག་ཆགས་པ་རེད། དེ་ང་རའི་བསོད་ནམས་དང་ཨ་ནི་སྔོན་གྱི་བག་ཆགས་སད་བསྡད་པ་ཅིག་ཕལ་ཆེར་ཡིན་ས་རེད། ང་དེ་འདྲའི་དྲན་ཡོང་སྐོར་བྱས། སྐུ་གོང་མའི་མཚན་ལ་ཡ་ཐུབ་བསྟན་རྒྱ་མཚོ་ཟེར་བ་རེད་པ། ཐུབ་བསྟན་ཟེར་ལབ་དུས་ཞེ་དྲག་གོ་ཡ་ཟེར་གྱི་མི་འདུག་བ། ངའི་མིང་དེ་སུས་བཏགས་པ་ཡིན་ན། བསྟན་འཛིན་རྒྱ་མཚོ་ཟེར་ལབ་དུས་བསྟན་པ་འཛིན་མཁན་ཅིག་གི་སྐད་ཆ་ཞིག་འདུག་བ། བྱས་ཙང་ཀ་ཐུབ་བསྟན་རྒྱ་མཚོ་དང་བསྟན་འཛིན་རྒྱ་མཚོ་བྱས་ན་བསྟན་པ་འཛིན་མཁན་གྱི་ཚིག་གི་ནུས་པ་ཡོད་བསྡད་པ་འདི་ང་ལ་ཕལ་ཆེར་ཤུགས་ཆེ་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་། སྐུ་གོང་མ་བསྟན་པའི་དོན་དག་ཞེ་པོ་ཅིག་གནང་བ་རེད། ད་མདོར་ན་བསྙེན་རྫོགས་སྒྲུབ་ཡག་ཧ་ལས་པ་ཞིག་བསྙེན་རྫོགས་སྒྲུབ་གནང་འདུག་བ། ཞེ་པོ་ཅིག་རེད། རེད་དེ་ཡིན་ནའི་བསྟན་པ་འཛིན་མཁན་དེ་ཕལ་ཆེར་ངས་ད་སྐུ་མདུན་སྐུ་གོང་མའི་མཛད་པ་ལས་ལྷག་ག་ད་ཁག་པོ་རེད། ཡིན་ནའི་གང་ལྟར་མིན་བསྟན་པ་འཛིན་ཡག་ཧུར་ཐག་པ་ཐག་བྱེད་ཡག་ཅིག་བྱུང་བ་རེད། བྱས་ཙང་ཀ་ཐུབ་བསྟན་རྒྱ་མཚོ་ལས་བསྟན་འཛིན་རྒྱ་མཚོ་ནུས་པ་ཆེ་གི་བཟོ་འདྲ་ཅིག་བྱས་ཏེ་ད་དུས་ད་ལྟ་བར་དུ་ང་རང་ཚོ་ཚང་མ་ལོག་གི་ཅིག་རྐྱེན་ངན་མང་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་གཙོ་ཆེ་ བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པ་འགྱུར་བ་མེད་པ་དེ་འདྲའི་ཅིག་གི་ཨ་ནི་གཞི་རྩ་ཡོད་པའི་ཐོག་ལ་ངས་དེ་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ཡུལ་ཚོ་ལ་དོ་སྣང་གསར་པ་སླེབས་ཡ། ཆོས་དར་སའི་ད་ང་རང་ཚོ་རྒྱ་ཧོར་བོད་གསུམ་གྱི་ནང་ལ་ཆ་བཞག་ནས་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་རེད། འོ་འདུག་ཟེར་ནས་ད་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་མིག་མཐོང་ལག་ཟིན་གྱི་ངས་བསྟན་པའི་ཞབས་འདེགས་བསྒྲུབས་ཡོད། ད་དེ་གྱིས་དེ་གཞན་ཕན་གྱི་དོན་དག་ལ་མ་གཏོགས་ང་རང་སྒེར་གྱི་ཁེ་ཕན་སྒྲུབ་ཡག་གི་འོ་ད་དེ་འདྲའི་གི་དམིགས་ཡུལ་རུ་དེ་འདྲ་ག་གེ་མེད། གང་ལྟར་གཞན་ལ་ཕན་པ་ཅིག་ཡོང་ཡག་གི་བསམ་བློ་ད་ག་བཏང་བྱས་བསྡད་ཀྱི་ཡོད་རེད།